देवता पनि, कुल भगवान पनि। त्यस कारण हामी जहाँ गए पनि, जे गर्नु, पूजाहरू गरे पनि उहाँको चाहिँ सँगै हुन्छ। यो चाहिँ उहाँको शुभ नाम चाहिँ गोमछेन पेमा कुनसाङ रिम्पोछे। कुनैले खार गोमछेन पनि भन्नुहुन्छ। खारको अर्थ उहाँको गाउँको नाम खार गोमछेन। गोमछेन पेमा कुनसाङ रिम्पोछे चाहिँ हाम्रो मुगुको अप्पर याङछा कर्मारोङ भन्ने ठाउँमा जन्मिनु भएको थियो। अनि उहाँले टिबेटबाट पाल्नुभएको महायोगी पेमा लुङतोक ग्याछोको टोटली फलो गर्नुभएको थियो। त्यसपछि उहाँले धेरै ठाउँहरूमा मेडिटेसन गर्नुभएको थियो। उहाँ अनम्यारिड पनि थियो, एकदम माउन्टेन योगी, होली म्यान थियो, एकदम एकान्तमा बस्नुभएको थियो। अब उहाँको फलोवर्स र जिन्ताकहरूको अनुसार कहिलेकाहीँ पाल्नुहुन्थ्यो। མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཇལ་བའི། རྩ་བའི་བླ་མའི་ཞབས་ལ་མཆོད་པ། ཨོ་བོན་གང་ཅི། ཐུགས་རྗེ་མཁའ་དབྱིངས་སུ་ཆོས་ལུང་ཕུང་ཁུར་དང་བཅས་སིམ་པར་ཤོག་འཁོར་བའི་རྒྱ་མཚོ་ཆེན་པོ་སྟོང་པའི་མཐར་འོག་མིན་པདྨ་དྲ་བར་སངས་རྒྱས་ཆོས་སྐུ་ཁམས་ཆེན་ཆེ་དྲག་ཅི་ཆེན་པར་དཀར་དམར་བྱང་སེམས་སེམས་ཅན་མེ་ཏོག་ང་སྟོང་ཉིད་སྙིང་རྗེ་སེམས། ཡིད་ལ་འདོད་པ་ཀུན་འགྲུབ་ཤོག་གུ་རུ་དཔལ་ཡུལ་དཔའ་བོ་བདག་གི་ལས་འཁོར་ཡུག་ཐམས་ཅད་ལ་དང་བླ་མ་གང་མཆོག་ཏུ་དངོས་གྲུབ་ཅིག་དང་ཡང་སྐུ་ཚེ་ཚེ་དཔག་བསོད་ནམས་རྒྱས་པའི་དངོས་གྲུབ་ཇི་བཞིན་དུ་དངོས་འབུམ་པའི་ཡང་ར་ལས་རྒྱལ་དང་བཙན་དུ་གཞོན་ནུ་ལ་སོགས་གང་སྐུ་ནོར་ཅིག་བསམ་དོན་འགྲུབ་ཡང་སྐུ་ཚེ། ཕུན་ཚོགས་དཔལ་འབྱོར་དངོས་གྲུབ་ཐམས་ཅད་བཀྲ་ཤིས་ཤོག་ཕྱི་ནང་གསང་བའི་རིགས་དང་མཚན་བཟང་པོ་རྟགས་ཀྱི་ལང་ཚོ་རྫོགས་མཐའ་ཞི་ཞི་ཡི་གང་གང་མཐོང་ཐོས་དྲན་རེག་འགྲོ་བ་ཀུན་ཐོག་མ་འཇའ་གུར་སྨིན་པའི་བཀྲ་ཤིས། སོ་སོ། དཔལ་ཆེན་ཕུར་པའི་ལྷ་ཚོགས་ཀྱི་བཀྲ་ཤིས་ཤོག་ཚེ་རིང་དབང་ཕྱུག་གི་ལ་གཡུ་འབྲུག་བླ་མ། ལག་པ་བླ་མ། ཤིར་མ་བཅུག་གི་ལག་པ་བླ་མ། པད་མ་བླ་མ་ཚེ་རིང་དབང་ཕྱུག་ཅིག་ནང་པ་ལ་བི་ས་ཐོབ་ཆུག་ཅིག་བུ་ལ་འདྲེ་ཡ། སློབ་དཔོན་སྐུ་འདྲ་ཡི་མ། ཅ་ཞུ་ཞུ་ལ་ཤོད་ཅིག་ཆེ་ཅ་དུ་མ་ཞུ་ཚེ་རིང་དབང་ཕྱུག་ཅིག་ཅ་ལེན་ཆུག་ཅིག་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་དང་། སེམས་ཅན་ཐམས་ཅད་བདེ་ཞིང་སྐྱིད་པ་དང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པ། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག་འབད་དང་རྩོལ་བ་མ་དགོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་ས་བསམ་པ་འགྲུབ་པའི་བཀྲ་ཤིས་ཤོག་སོ་སོ། སོ་སོ། སོ་སོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། སོ་སོ་སོ་སོ། མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་ལ་ཆོས་དབྱིངས་རྣམ་པར་དག་བསམ་གྱིས་མི་ཁྱབ་པ་ཐོབ་ཀྱི་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག་སྐུ་ཚེ་རིང་། ཨོ་བོན་གང་ཅི། ཡིན་ནོ་ཞུ།